པ་ལ་སྐྱབས་འགྲོ་མེད། དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་འོང་དུས་གཅིག་ཨོ་དེ་ནི་ཅིག་ག་ཟེར་ན། དགེ་འདུན་གྱི་སྡེ་ལ་ཕྱོགས་རིས་ཟེར་ད་ཅི་ཕི་ཙི་ངའི་ཕྱོགས་རིས་ཅིག་མེད་དེ་ཡིན་ན་ཡང་། དགེ་འདུན་གང་ཡང་རུང་བ་དེ་འདྲ་ཡང་མ་ཅིག་ལ་དེ་ནི་སོ་སོ་རྣམ་ག་ཟེར་ཅིག་དམིགས་ལ་འཛིན་དང་མ་འཛིན་དང་སོ་སོ་གི་སྐྱོན་མཐོང་དེ་བྱེད་འོང་དུས་དེ་འདྲ་གི་ཆ་བ་དང་དེ་འདྲ་གི་ཡོང་གི་འདུག་བྱས་ཙང་དེ་ནང་བཞིན་ཐོག་ནས་ཀྱི་རྣམ་པ་ཚོ་ལ་ཡོད་ཡོད་ཏན་ཏན་གྱི་རེད་དེ་འདྲ་ཆགས་འདུག་ར། བྱས་ཙང་དེ་བྱེད་འོང་དུས་སྐྱབས་མགོན་སྐུ་ཕྲེང་14པ་གི་ཡིན་ན་ཡང་། 2008ཀྱི་ལོ་ལ་དེ་ནི་ཀྱི་ང་རང་ཚོ་ཆོས་དང་ཟང་ཟིང་གི་ལོངས་མཉམ་དུ་སྤྱོད་མི་ཆོག་ཟེར་ཡ་དེ་བཀག་སྡོམ་བྱས། ཨ་ནི་ཀ་གདན་ས་ཁག་ཡང་མ་དེ་འདྲ་དེ་བྱེད་འོང་དུས་དགེ་འདུན་ལ་ཕྱོགས་རིས་བྱས་ཡོད་པ་དེ་ཁ་གསལ་པོ་ནང་ནས་གསལ་པོ་ཆགས་འདུག་ར། དེ་དངོས་སུ་དོད་པོ་ཆགས་འདུག་བ་ཅིག་རེད། དབྱེ་འབྱེད་བྱས་པ་རེད་འདུག་བ་རེད། དབྱེ་འབྱེད་དེ་ནས་སོང་ནས་དགེ་འདུན་གྱི་ཕྱོགས་རིས་དེ་བྱས་ཆགས་འདུག་བ་ཅིག་རེད་བ། དེ་དང་མ་ཚད་ནས་ཨ་ནི་རབ་ཏུ་བྱུང་བ། རབ་ཏུ་བྱུང་བ་གང་ཟག་གཅིག་ཡན་ཆད་ལ་ཨ་ནི་དགེ་འདུན་དཀོན་མཆོག་གི་ག་ཚོད་འདུ་ཤེས་དེ་འགྲོ་མ་ཐུབ་པ་དེ། གསལ་པོ་གསལ་རྐྱང་གི་དོན་དུ་ཤོར་ར། བྱས་ཙང་དེ་བྱེད་འོང་དུས་དགེ་འདུན་དཀོན་མཆོག་ལ་ག་ཚོད་དངོས་སུ་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་འོང་དུས། དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཡིན་ན། ཨ་ནི་དེ་འདྲའི་ཐོག་ནས་དེ། དགེ་འདུན་ད་ལྟ་ང་རང་ཚོ་ས་གཞི་ཐ་མལ་པ་དགེ་འདུན་ཡང་མ་དེ་ཚོ་ལ་དེ་ནི་ཀྱི། སྡེ་ལ་ནི་ཀ་ཕྱོགས་རིས་དང་དེ་འདྲའི་ཐོག་ནས་ཀྱི་དགེ་འདུན་དཀོན་མཆོག་གི་དངོས་སུ་འདུ་ཤེས་མ་བཞག་པ་དེ་བྱས་ཡང་དེ་འདྲའི་ཐོག་ནས་ཀྱི་དགེ་འདུན་དཀོན་མཆོག་ལ་ནི་ཀ་སྒྲུབ་པའི་བསླབ་བྱ་དེ་དག་ཨ་ནི་ཀ་སྐྱབས་མགོན་སྐུ་ཕྲེང་14པ་ཏན་ཏན་འགལ་དུ་བཞག་ངའི་ཐོག་ཡིན་ན་ཏན་ཏན་འགལ་གྱི་འདུག་ང་རང་འགལ་དུ་ཡོད། ང་རང་རྒྱུད་ལ་སྐྱབས་འགྲོ་རྣམ་པར་དག་པ་ཙམ་མེད། འོ་དེ་འདྲའི་ཐོག་དེ་བྱེད་དགོས་ཡོད། ད་བྱས་ཙང་དེ་བྱེད་འོང་དུས་ང་རང་ཚོ་ནང་པ་སངས་རྒྱས་ཀྱི་གྲལ་ལ་ཚུད་དང་མི་ཚུད་ཀྱི་ཐོག་དེ་བྱེད་འོང་དུས་སྐྱབས་འགྲོ་རྣམ་དག་དེ་རྒྱུད་ལ་ཡོད་མེད་ཀྱི་ཐོག་ནས་ཀྱི་ང་རང་ཚོ་ཕལ་པ་གི་མི་ལས་དང་པོ་བ་ཞིག་གོང་ལ་བཞག་པ་ཡིན་ན་འགྲིག་འདུག་བ་ར། ཡིན་ན་ཡང་ཚང་མ་ལོག་དེ་ནི་གི་སྐྱབས་འགྲོ་རྒྱུད་ལ་ཡོད་མེད་དེ་བཞག་དགོས་བ་མ་རེད་དེ། ང་རང་ཚོ་ལས་དང་པོ་བ་གི་དེ་བྱས་པ་ཡིན་ན་ཏག་ཏག་འགྲིག་འདུག་བ་ར། བྱས་ཙང་དེ་བྱེད་འོང་ང་རང་ཚོ་ནང་པ་སངས་རྒྱས་ཀྱི་གྲལ་ལ་ཚུད་ཀྱི་མི་འདུག་རང་རང་སོ་སོ་མ་བསམ་བློ་བཏང་། ནང་དངོས་གནས་དྲང་གནས་ཡག་པོ་བསམ་བློ་བཏང་སྟེ་བྱེད་དོ། དེ་ནས་ང་རང་ཚོ་སྐྱབས་འགྲོ་འདི་གི་ཐོག་ནས་དངོས་གནས་དྲང་གནས་ཀྱི་གཟབ་གཟབ་བྱེད་དགོས་གལ་ཆེན་པོ་ནང་ནས་ཆེན་པོ་ཆགས་བསྡད་ཤག་ཨོ་ལགས་སོ། དེ་ནས་དེ་འདྲ་གི།